ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ལྟ་ང་དེ་འབྲུག་བདེ་ཆེན་ཆོས་འཁོར་དགོན་པ་རྒྱ་གར་ཧི་མཱ་ཅལ་མངའ་སྡེ་བུན་དར་རྫོང་ནང་ལ་ཡོད་པ་དེ་ལ་མཆོད་མཇལ་སླེབས་བསྡད་ཡོད། དགོན་པ་འདི་ད་ལྟ་མ་གི་འབྱོར་བ་དང་དེ་ནས་འདི་ནས་ཡར་ཕེབས་བྱས་དེ་ནས་དེ་བར་དུ་གོམ་པ་སྐྱོན་ཕེབས། འདི་ནས་ཡར་དེ་ནས་སྐས་འཛེག་ཡར་འཛེགས་གནང་བྱས། ཡར་འདུག་བྱས་ཕེབས་ཡ་དེ་འདྲ་ཞིག་རེད་ཤག་འདི་སྐས་འཛེག་ནས་ཡར་འདུག་བྱས་ནས་ཕེབས་གནང་ན། གཡས་གཡོན་གཉིས་ཀ་ག་པ་ནས་ཕེབས་ནས་སྐས་འཛེག་ནང་ནས་ཡར་འཛེགས་བྱས་ཕེབས་པ་ཡིན་ན། ཨ་ནི་སྟབས་བདེ་པོ་ཞེ་དྲག་ཅིག་རེད་ཤག་འདུག་བྱས་བྱས་ཡ། ད་འདི་ཤིང་སྡོང་དང་འདི་ཚོ་ཡག་པོ་ཞེ་དྲག་འདུག་ནས་ཤིང་ནགས་ཞུ་དགོས་རེད་བ་ལ། དགོན་པ་ཟེར་དེ་དེ་འདྲ་ཅིག་དགོས་རེད་བ་ལ། ཁུ་སིམ་པོ། ཨ་ནི་སྒོམ་ལ་སོགས་པའི་དེ་ནི་ཉམས་རྟོགས་འཕེལ་ས། ཨ་ནི་བསླབ་པ་སློབ་གཉེར་ཡག་པོ་ཡོང་ས། དེ་ནི་བསམ་གཏན་ལ་སོགས་པ་གོང་ནས་གོང་དུ་འཕེལ་ཡག་གི་དེ་འདྲས་ཀྱི་ད་ནི་རང་ཅིག་དེ་འདྲ་ཅིག་ཆགས་བསྡད་ཤག་ཞུ་ཡ་ཡིན། ལམ་ཁ་འདི་ནས་ཡར་ཕེབས་ན་ཡང་འདུག་བྱས་ནས་ང་རང་ཚོ་ཡར་གསོལ་ཐབ་དང་འདི་བ་ལ་ཡར་ཕེབས་ས་འདུག་ཞུ་ཡ་ཡིན། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཡང་དེ་རིང་ངས་དེ་འབྲུག་བདེ་ཆེན་ཆོས་འཁོར་དགོན་པའི་སྐོར་ལ་ངོ་སྤྲོད་ཞུས་ན་བསམ་སོང་། ད་འདི་དགོན་པ་འདི་སྤྱིར་བཏང་གི་ང་རང་ཚོ་རྒྱ་གར་གྱི་མངའ་སྡེ་ཧི་མཱ་ཅལ་ནང་ལོགས་ལ་ཆགས་བསྡད་ཡོད་རེད། ཨ་ནི་ས་ཆ་འདི་ཞུས་པ་ཡིན་ན་ཧི་མཱ་ཅལ་གྱི་ས་ཆ་དེ་ནི་བུན་དར་ཟེར་ས་དེ། བུན་དར་ཟེར་ཡ་དེ་ཕྱིན་ང་ཚོ་ཅན་དི་གར་ནས་ཡར་ཕེབས་པ་ཡིན་ན། ཨ་ནི་ཧ་ལམ་ད་ཆུ་ཚོད་མོ་ཊ་ཆུང་ཆུང་ནང་ཕེབས་པ་ཡིན་ན་ཆུ་ཚོད་5་6་ད་7་དེ་འདྲ་འདྲ་ཞིག་ནང་ལ་ཨ་ནི་འདུག་བྱས་ཏེ་འབྱོར་གྱི་འདུག་གལ་སྲིད་བཱས་ནང་ལ་ཕེབས་པ་ཡིན་ན་ཆུ་ཚོད་8་ནས་ད་10་བར་དུ་དེ་འདྲ་ཅིག་འགོར་གྱི་འདུག་རེད་བ་ལ། འདི་ཚོ་ད་དེང་སང་ད་འགྲོ་ཕྱོགས་བདེ་པོ་རེད་བ། ག་པར་ཕེབས་ནས་འདུག་བྱས། ཨ་ནི་གལ་སྲིད་བུན་དར་གྱི་ད་མ་གི་ང་རང་ཚོ་བཱས་བབས་ཚུགས་ལ་ཨ་ནི་འབྱོར་བ་དང་ཨ་ནི་མ་ནས་ཡར་ཊེམ་པོ་ཡོང་ངེས་ཡོད་རེད། ཨ་ནི་ཊེམ་པོ་ཟེར་ད་དེ་ང་ཚོ་ཆུང་ཆུང་བརྗོད་པ་འདི་བྱས། ཨ་ནི་ཊེག་སི་ཡོད་རེད། འདི་གླ་ནས་ཕེབས་ན་འགྲིག་གི་ཡོད་རེད། མ་ནས་ཊེག་སི་སི་ཊེན་མ་གི་རང་འདུག་བ་ལ། བ་ཛར་རང་ལ་འདུག་བ། ཁྲོམ་རང་ལ་ཡོད་པ་བྱས། མ་ནས་གླ་བྱས། མ་ནས་ཡར་ད་འདི་ནས་ཀི་ལོ་མི་ཊར་1-2་ཅིག་གི་ས་ཆ་ལ། འདི་ད་གནས་དབེན་པ་ཟེར་བ་རེད་བ་ལ། གནས་དབེན་པ་ཨ་ནི་མཐའ་མཐའ་ལ་དེ་ནས་རི་གིས་བསྐོར་བ། རིའི་ནང་ནས་ཀྱང་ཨ་ནི་རི་མི་འདྲ་བ། དེ་ནས་ང་རང་ཚོ་དཔེར་ན་གནས་ཀུ་ལུ་ཏ་གི་རི་འདུག་བྱས་ནས་དགོན་པའི་གི་གཡོན་ཕྱོགས་ལ་བྱས་འདུག་བྱས་ནས་ཡོད་རེད། ཨ་ནི་ད་ལྟ་ང་རང་དེ་འདུག་བྱས་ནས་ད་དགོན་པའི་གི་མདུན་དེ་ལ་འདུག་བྱས་ནས་རྒྱལ་སྒོ་གི་རྩ་དེ་ལ། ད་རྒྱལ་སྒོ་ཞུ་ན་མི་འདུག་རྒྱལ་སྒོ་དང་པོ་དེ་གི་རྩ་ལ་འདུག་བྱས་ནས་ཡོད། འདུག་བྱས་ད་དེ་སྤྱིར་བཏང་དགོན་པའི་གི་ལོ་རྒྱུས་འདྲ་བོ་མདོར་བསྡུས་ཞུས་པ་ཡིན་ན། དགོན་པ་འདི་ད་ང་རང་ཚོ་འབྲུག་པ་ཨ་ནི་སྐྱབས་རྗེ་ཆོས་མགོན་རིན་པོ་ཆེ་གིས་ཨ་ནི་ཕྱག་བཏབ་གནང་བ་ཅིག་རེད། དེ་ཡང་དེ་ནས་2000་ནས་ད་སྤྱི་ལོ་2000་ནས་2005-6་བར་དུ་ལ་དེ་འདྲ་ཕྱག་བཏབ་པ་ཅིག་དེ་འདྲ་ཅིག་ཡིན་ས་རེད། ཨ་ནི་དེའི་མཛད་སྒོ་ད་ཅིག་སྒོ་འབྱེད་མཛད་སྒོ་ཞུ་དགོས་རེད་བ་ལ། ཨི་ནོ་གུ་རེ་ཤན་ཟེར་གྱི་རེད་བ་ཨིན་ཇི་སྐད་ལ། དེ་ཨ་ནི་2017་ལོ་ལ་ཨ་ནི་ང་རང་ཚོ་ད་དེ་འབྲུག་པའི་གི་བསྟན་བདག་ཞུ་ན་མི་འདུག་དེ་ནས་ང་རང་ཚོ་ད་བླ་ཆེན་ཨ་ནི་སྐྱབས་རྗེ་ཁམས་སྤྲུལ་རིན་པོ་ཆེ་དེ་ལ་ཨ་ནི་བཀྲ་ཤིས་ལྗོངས་ནས་ཚུར་ཆིབས་བསྒྱུར་གནང་བྱས། ཨ་ནི་བླ་ཆེན་ཁག་གཞན་རྣམ་པ་ཡང་དེ་ནས་མང་པོ་གདན་འདྲེན་ཞུས་པའི་ཐོག་ཨ་ནི་དགེ་འདུན་པ་ཚང་འཛོམས་ཀྱི་ཐོག་ནས་དགོན་པ་དེ་དབུ་འབྱེད་གནང་བ་ཞིག་དེ་འདྲ་ཅིག་བྱུང་བ་རེད་ཤག་ཞུ་ཡ་ཡིན། དེ་ནས་མུ་མཐུད་ནས་དེ་ནས་ང་རང་ཚོ་དེ་ལ་ཅིག་ད་དགེ་འདུན་པ་ཡ་འདུག་བྱས་ནས་འཛུལ་ཞུགས་གནང་ཡ་རེད། དེ་ནང་བཞིན་གྱི་དགོན་པའི་གི་འཛིན་སྐྱོང་རེད། དེ་ཚགས་ཚུད་པོ་ཅིག་བྱུང་བྱས། ཨ་ནི་མུ་མཐུད་འདུག་བྱས་ནས་གནས་བསྡད་པ་ཅིག་རེད། ཨ་ནི་དགོན་པའི་ནང་ལ་ད་སློབ་གཉེར་ད་འཛིན་གྲྭ་དང་པོ་གཉིས་པ་གསུམ་པ་བྱས་བྱས་ཡར་འདུག་ས་དགུ་པ་བར་དུ་དེ་འདྲ་ཅིག་འགྲོ་ཡ་ཅིག་རིམ་པ་ཅིག་ཡོད་ས་རེད། ད་ང་རང་ཚོ་དགོན་པ་ག་པར་ཡིན་ནའི་ཁོ་སློབ་གྲྭ་གི་ཁོ་སི་སི་ཊམ་ཅིག་ཡོད་རེད་བ་ལ། ཁོ་འཛིན་རིམ་ཡར་ཐོན་ཡ་ཅིག་འགའ་ཤས་ལ་བཤད་གྲྭ་བྱས། དེ་ལ་ང་རང་ཚོ་སྤྱིར་བཏང་གི་ད་འོག་རིམ་འདྲ་བོ་ཅིག་འཛིན་གྲྭ་དེ་འདྲ་ཚུགས་ཡ་ཅིག་འདུག་བ་ལ། ད་ཕྲུ་གུ་ཆུང་བ་དེ་གི་དེ་ལ་དེ་ཚོ་བྱས་བྱས་ལོ་ད་5་ནས་6་7་8་9་ག་ཚོད་དེ་བཞུགས་ཀྱི་ཡོད་ན། དེ་ནི་ཕྱོགས་གཅིག་ལ་ཡ་དེ་ནི་འཛིན་གྲྭ་བྱས། ཕྲུ་གུ་ཆུང་བ་དེ་ཚོ་ཕྱོགས་གཅིག་ལ་ཡ་ཆོ་ག་ཕྱག་ལེན་སྦྱང་ཡ་ལ་སོགས་པ་དེ་འདྲ་བྱས་བྱས། ཨ་ནི་ཡང་ཅིག་གི་སློབ་སྦྱོང་ལ་སོགས་པ་ད་ཡང་གཞུང་པོད་ལྔ་ལ་སོགས་པ་དེ་ཆེན་པོ་ད་ལྟ་དགོས་ཡོད་ན་ཡང་། དེ་ལ་ང་རང་ཚོ་ད་ལྟ་མཁན་རིན་པོ་ཆེ་ཨ་ནི་བཞུགས་ཡོད་ས་རེད། མཁན་རིན་པོ་ཆེ་ཁོ་རང་གིས་ཨ་ནི་འདུག་སེ་སློབ་ཁྲིད་འདི་ཚོ་གནང་གི་ཡོད་ས་རེད། ད་འདུག་སེ་བསླབ་པ་སློབ་གཉེར་སྐོར་འདི་དེ་འདྲ་འདྲ་པོ་ཅིག་ཞུ་གི་ཡོད། ཨ་ནི་ཡང་དེ་ལ་ང་རང་ཚོ་བོད་པ་རེད། ཧི་མ་ལ་ཡའི་རི་རྒྱུད་ཀྱི་སྤུ་གུ་དེ་འདྲ་ད་འཛུལ་ཞུགས་གནང་མཁན་ཡོད་ན། དེ་ལ་ཡང་དེ་ད་ང་རང་ཚོ་དེ་དགོན་པ་གི་འཛིན་སྐྱོང་ལས་བྱེད་རྣམ་པ་ལ་ཞུས་ན། འདུག་སེ་ནས་ཡང་འཛུལ་ཞུགས་གནང་ཡ་དེ་འདྲ་ཡོད་ས་རེད། དེ་ད་ལྟ་སྤུ་གུ་མང་པོ་མཐོང་སོང་། འདུག་བྱས་ཀྱི་ད་དགོན་པ་འདི་ཨ་ནི་དཔེ་མི་སྲིད་ཀྱི་ད་མཛེས་པོ་ཨ་ནི་ད་ཕྱི་བཀོད་པ་མཛེས་པོ་ནང་མཛེས་པ་དེ་ནི་ཅིག་རྟེན་གཙོ་ཨ་ནི་བྱིན་ལྡན་ཨ་ནི་བྱིན་རླབས་ཆེན་པོ་དེ་འདྲ་བྱས་ནས་ནང་ལོགས་ལ་ད་དེ་འདྲ་ཞིག་བཞུགས་འདུག་ངས་ད་དེའི་རྗེས་ལ་བརྙན་ཐུང་ནང་ལོགས་ལ་ཨ་ནི་སྤྱན་འབུལ་ཞུ་ཡས་ཡིན། ནང་ལོགས་ཀྱི་ཨ་ནི་རྟེན་གཙོ་ག་རེ་ག་རེ་ཡོད་མེད་དང་དེའི་སྐོར་དེ་བྱས། འདུག་བྱས་ནས་ཨ་ནི་ངས་ཀྱི་ད་ད་ལྟ་བདེ་ཆེན་ཆོས་འཁོར་དགོན་པའི་གི་ཨ་ནི་ད་ང་ཚོ་འབྲུག་བདེ་ཆེན་ཆོས་འཁོར་དགོན་པ་ཞུ་གི་རེད་ལ། འདི་གི་ཨ་ནི་ངོ་སྤྲོད་མདོར་བསྡུས་ཙམ་ཅིག་ཨ་ནི་ངས་འདུག་བྱས་ནས་ཞུས་པ་ཡིན། ཨ་ནི་ཚང་མ་ལོ་ད་ལྟ་ངའི་བརྙན་ཐུང་འདི་མཉེས་པོ་ཡོང་བའི་རེ་བ་ཡོད། ཨ་ནི་ཚང་མས་ཀྱི་མཉེས་པོ་ཅིག་གཟིགས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་དགོན་པའི་གི་གཡས་ཕྱོགས་ཀྱི་ད་ལྟ་ལྷ་ཁང་ཞུ་དགོས་རེད་བ་ལ། ད་ལྷ་ཁང་གི་བཀོད་པ་དེ་དེ་འདྲ་ཞིག་འདུག་ཨ་ནི་འདུག་བྱས་བྱས། ད་ད་ལྟ་དེ་མདུན་དེ་ལ་འདུག་བྱས་ད་ང་ཚོ་དགོན་པ་ང་ཚོ་འདུ་ཁང་བྱས། ཨ་ནི་དེ་འདུག་ད་ལྟ་རྗེས་དེ་དེ་ཨ་ནི་ང་ཚོ་བདེ་མཆོག་ཡབ་ཡུམ་གྱི་ལྷ་ཁང་རེད་ཤག་ཨ་ནི་དེའི་རྗེས་ལ་འདུག་བྱས་ནས་ད་མདུན་དེ་ལ་ང་ཚོ་སྒོམ་ཆུ་གཟིགས་རོགས་ཡ། ད་འདུག་བྱས་ནས་དགོན་པ་ཡ་རྒྱལ་སྒོ་ཡ་འཛུལ་ས། སྒོམ་ཆུ་ནང་བཞིན་སྒོམ་འདུ་ཁང་ནང་ལ་ཡ་འཛུལ་ས་གི་དེ་ནི་རྒྱལ་སྒོ་བྱས། འདུག་བྱས་ནས་དེ་ནི་ཡ་འདུག་རེད་ཤག་དེ་ཁྱམས་ར་དེ་བྱས། ཨོ་ད་འདི་སྒོམ་ཆུ་ནང་ལ་ཞིག་སླེབས་ཏེ་ཡོད། འདི་ཐུབ་པའི་དབང་པོའི་འཁོར་ལོ་བྱས་ཡ། डैमेज नहीं होएगा? नहीं होगा, नहीं होगा। खेलो, हाँ, साथ में अच्छा से खेलो, हाँ। झगड़ा मत करो। आज हम रेस लगाएंगे, ठीक है ना? यहाँ ग्राउंड में, यहाँ से, यहाँ से। ད་ད་ལྟ་ང་རང་ཚོ་འདུ་ཁང་ནང་ལོགས་ལ་ཡ་འདུག་བྱས་ནས་མཇལ་ཁ་བཅར་གྱི་ཡོད། ཨ་ནི་དགོན་པའི་ནང་ལ་ཡར་དུ་འཛུལ་བ་དང་ཨ་ནི་དགོན་པའི་གི་ད་ཀ་བའི་ངོས་ལ་རེད། ད་ག་ནང་བཞིན་གྱི་གདུང་མ་རེད། ད་ག་ནང་བཞིན་གྱི་ཡི་གེ་ད་ཐོག་ལ་ཡ་ང་ཚོ་ད་བྱམས་ཤིང་ཡོད་ས་དེ་གཟིགས་རོགས། དེ་ལ་ཨ་ནི་ད་རི་མོ་སྣ་ཚོགས་འདྲ་མི་འདྲ་དེ་འདྲ་བྱས་ནས་དཔེ་མི་སྲིད་ཀྱི་ད་མཛེས་ཤིང་ཡིད་དུ་འོང་བ་རེད་ཤག་ཨ་ནི་དེ་ད་རྟེན་གཙོ་བོ་དེ་ང་རང་ཚོ་ཐུབ་པའི་དབང་པོ་བྱས། ཨ་ནི་དེ་ནས་གཡས་ཕྱོགས་ལ་འདུག་བྱས་ནས་འཇམ་པའི་དབྱངས། འཇམ་དབྱངས། འཇམ་པའི་དབྱངས། སྟོན་པ་ཐུབ་པའི་དབང་པོ། ཐབས་མཁས་ལ་ཐུགས་རྗེ་ཆེན་པོ། ཤཱཀྱ་ཐུབ་པ་རེད་བ། དེ་ནས་གཡོན་ཕྱོགས་དེ་ལ་ནི་ཕྱག་ན་རྡོ་རྗེ། འདུག་བྱས་ཕྱག་ལ་རྡོ་རྗེ་བསྣམས་འདུག་ ད་ལྟ་ང་འདུག་སེ་བཅར་བའི་སྐབས་ལ་ཨ་ནི་དགོན་པའི་ནང་ལ་འདུག་སེ་དགེ་འདུན་པ་ཚོ་ཨ་ནི་ང་རང་ཚོ་ད་འོད་དཔག་མེད་ཀྱི་ཆོ་ག་འདུག་སེ་ནས་གསུང་བཞུགས་འདུག་ཨ་ནི་དེ་མཆོད་པ་འདི་ཚོ་བྱས། མཆོད་པ་འདི་ཚོ་ད་དཔེ་མི་སྲིད་ཀྱི་ག་རེ་ཟེར་དགོས་རེད། ང་ཚོ་ད་ཅིག་ཚར་དུ་དངར་བ་ཟེར་བ་དེ་འདྲ་ཕུལ་བཞག་ཞུ་ཡ་ཡིན། ཨོ་ད་དེ་ང་ཚོ་རྩིག་པའི་ལོགས་ལ་ཡ་ནི་གནས་བརྟན་16་གི་སྐུ་ཐང་བྱས། འདི་ནས་ཡ་ད་རིམ་པ་བྱས་ནས་དེ་མཆོད་གཤོམ་ནང་ལོགས་ལ་ཡ་འདི་ད་འབྲུག་པ་བཀའ་བརྒྱུད་ཀྱི་ཨ་ནི་ཁྲེགས་ཆོད་ཀྱི་ཆོས་བཞི་ནང་ལོགས་ནས་དེ་ནི་ཡི་དམ་བཞི་ཡོད་རེད་བ་ལ། དེ་ཚོ་རེད་ཤག་ཞུ་ཡ་ཡིན། ད་དེ་དང་པོ་དེ་དེ་རེད་འདུག་བ་ལ། མི་འཁྲུགས་པ་བྱས། སྐུ་མདོག་སྔོན་པོ་ཕྱག་ལ་དེ་རྡོ་རྗེ་བསྣམས། ས་གནོན་མཉམ་བཞག་དེ་དེ་གཉིས་པ་དེ་དེ་ང་ཚོ་རྡོ་རྗེ་སེམས་དཔའ། ཨ་ནི་སྐུ་མདོག་དཀར་པོ་རེད་འདུག་བ། ཨ་ནི་ཕྱག་ལ་རྡོ་རྗེ་དང་དྲིལ་བུ་བསྣམས་པ། ཨ་ནི་དེ་ག་ནང་བཞིན་གྱི་དེ་སངས་རྒྱས་སྨན་གྱི་བླ། ད་སངས་རྒྱས་སྨན་གྱི་བླ་དེ་ཡང་ང་རང་ཚོ་ད་སྤྱིར་བཏང་གི་ཐུན་མོང་འདྲ་བོ་ཅིག་རེད་བ། ནང་པ་ང་རང་ཚོ་ད་བོད་བརྒྱུད་ནང་བསྟན་གྱི་ད་ནི་ཚང་མས་ཀྱི་ད་གནང་བསྡད་ཅིག་རེད། ད་འདི་ང་རང་ཚོ་འབྲུག་པ་བཀའ་བརྒྱུད་ཀྱི་ཁྲེགས་ཆོད་ཀྱི་ཆོས་བཞི་ནང་ལོགས་ལ་ཡི་དམ་འདི་ཡོད་མ་རེད་ཞུ་ཡིན། ད་ལྟ་དེ་སྟོན་པའི་གི་གཡས་ཕྱོགས་དེ་ལ་ནི་གུ་རུ་པདྨ་འབྱུང་གནས་འདུག་འདི་ཡ་གུ་རུ་པདྨ་འབྱུང་གནས། གཡས་ལ་གུ་རུ་པདྨ་འབྱུང་གནས། དབུས་ལ་ཡ་ཤཱཀྱ་ཐུབ་པ། ད་ལྟ་དེ་བཞུགས་ཁྲི་དེ་ཆོས་མགོན་སྐུ་ཐོག་གོང་མ་གིས་ནི་འདུག་སེ་ནས་སྐུ་པར་བྱས་བཞུགས་ཁྲི། ད་ལྟ་ཚོགས་བཞུགས་ཀྱི་ཆོས་མགོན་རིན་པོ་ཆེ་སྐུ་ཕྲེང་དགུ་པ། བདེ་ཆེན་ཆོས་འཁོར་དགོན་པའི་གི་བསྟན་པའི་བདག་པོ། སྐུ་པར་མཐོང་གྲོལ་རིན་པོ་ཆེ། ང་ཚོ་བོད་པའི་ལུགས་སྲོལ་ལ་ཡང་དེ་འདྲའི་བཞིན་ཞལ་ཟས་ལ་སོགས་པ་དེ་ནི་མཆོད་ཡོན་ཞབས་བསིལ་མེ་ཏོག་ལ་སོགས་པ་དེ་འདྲའི་ཕུལ་བའི་དེ་ནི་ལུགས་སྲོལ་ཡོད་རེད་བ་ལ། ནི་གཡོན་དུ་རྗེ་བཙུན་སྒྲོལ་ལྗང་མ་འདུག་བཞིན་ནི་ང་རང་ཚོ་འདི་ཡ་ད་གཡོན་ཕྱོགས་ལ་ནི་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས། དེ་ཡ་ཚེ་དཔག་མེད། ཨོ་ད་ང་ཚོ་དེ་འབྲུག་པའི་གི་དེ་ནི་ཁྲེགས་ཆོད་ཀྱི་ཆོས་བཞི་ནང་ལ་དེ་དེ་ཚེ་དཔག་མེད་དེ་ལེགས་རེད་བ་ལ། ཚེ་དཔག་མེད་ཡི་དམ་ཚེ་དཔག་མེད་སྒྲུབ་ཐབས་དེ་བྱས། འདུག་སེ་བྱས་འདི་རྣམ་རྒྱལ་མ། འདུག་སེ་བྱས་ནས། འདུག་སེ་བྱས། རྣམ་རྒྱལ་མ་དེ་ང་རང་ཚོ་ཚེ་ལྷ་རྣམ་གསུམ་ནང་ལོགས་ནས་ད་ཚེ་ལྷ། ཚེ་ཡི་ལྷ་མོ་ཅིག་རེད་བ་ལ། འདུག་སེ་བྱས་ནས་མཆོད་པ་ཡིད་དུ་འོང་བ། ཚར་དུ་དངར་བ་འདུག་སེ་བྱས་ནས་ཕུལ་ཡས་ཀྱི་ང་རང་ཚོ་ད་ལུགས་སྲོལ་ཅིག་ཡོད་རེད་བ་ལ། རིན་པོ་ཆེ། འདི་ཆོས་མགོན་སྐུ་ཐོག་གོང་མ། དེ་འདྲ་ཅིག་མིན་འགྲོ་བསམ་གྱི་འདུག་ཨ་ནི་དགོན་པའི་གི་ད་འདུ་ཁང་བྱས། དཀྱིལ་མ་དེར་འདུ་ཁང་བྱས། ཨ་ནི་གཡས་དེ་ལ་གཡས་གཡོན་གཉིས་ལ་གྲྭ་ཤག་འདུག་ད་ལྟ་དེ་དུ་མཐོང་བསྡད་ཡ་དེ་ཨ་ནི་དེ་ལས་ཤག་དང་གྲྭ་ཤག་འདུག་སེ་རེད་ཤག་ཨ་ནི་དེའི་རྗེས་ལ་ཡང་གཡོན་ཕྱོགས་དེ་ལ་ཡང་ད་ཅི་ད་གཡས་ལ་ཡོད་པ་ནང་བཞིན་གྱི་ཨ་ནི་མགོན་པོ་ཁང་ཟེར་བ་ལ་ང་ཚོ་ད་ཆོས་སྐྱོང་གི་ཁང་པ་བྱས། ཨ་ནི་དེ་ནས་གྲྭ་ཤག་བྱས། འདི་དགོན་པའི་གི་མགྲོན་ཁང་ད་མགྲོན་པོ་ལ་སོགས་པ་དེ་འདྲས་དང་དགོན་པའི་སྦྱིན་བདག་ལ་སོགས་ཕེབས་དུས་བཞུགས་ས་བྱས། དེ་རིང་གི་བརྙན་ཐུང་འདི་དེ་ལ་ཡང་མཇུག་སྒྲིལ་ཡ་ཡིན། ཚང་མ་ལོ་སྤྲོ་བོ་དང་ དགའ་པོ་ཡོང་རེ་བ་ཡོད། ཨ་ནི་དེ་ལ་མཆོད་མཇལ་ཕེབས་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་དགོན་པ་དེ་ལ་ཡ་ཅིག་ད་ཡང་ཕྲུ་གུ་སོ་སོ་ཕྲུ་གུ་དེ་འདྲའི་ཕྲུ་གུ་ལ་སོགས་པ་དེ་འདྲའི་འཛུལ་ཞུགས་གནང་ཡིན་ན་དེ་ལ་གནང་ཆོག་ཡོད་ས་རེད། དེ་ཙམ་ཡིན། ཐུགས་རྗེ་གནང་།